ད་ཡི་གེ་ཏ་དེ་གི་ང་རང་ཚོ་འཇིག་རྟེན་ཡོངས་གྲགས་ལ་ཆ་བཞག་ན་ཡང་སྤུ་གུ་པའི་རྣམ་དཔྱོད་ཆེན་པོ་ཡོད་པ་ཡིན་ནའི་དེ་སློབ་གྲྭ་ཕྱིན་བྱས་ཨ་ནི་སློབ་སྦྱོང་སྦྱོང་བརྡར་ལོ་ནས་ལོ་བསྟུད་ནས་མ་བྱས་ན་རང་བཞིན་གྱི་སྐྱེས་སྟོབས་ཀྱི་ཨ་ནི་ཤེས་རབ་ཡོད་པ་ཡིན་ན་ཡང་ཁོ་སྦྱོར་བྱུང་གི་ཁོ་འབད་རྩོལ་མ་བྱས་ན་ཁོ་པའི་གོམ་པ་ཡག་པའི་ཤུགས་ཆེན་པོ་འགྲོ་ཡག་པའི་རྣམ་དཔྱོད་པའི་ཆེས་ཆེར་འཕེལ་ཡག་ཡོང་གི་མ་རེད་པ། འོ་ད་འདི་ནང་བཞིན་བྱས་ནི་ཨ་ནི་ག་ཚོད་རེད། ཐོས་ནས་ཤེས་པར་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་གསུངས་ཡིན་པ་རེད། དེ་བཞིན་དུ་སྐྱེས་རབས་ལས་ཀྱང་གང་ཞིག་ཐོས་པས་ཡིད་ནི་དད་གྱུར་ནས། ལེགས་པར་དགའ་ལ་བརྟན་པ་ཉིད་དུ་འགྱུར་གསུངས་བསྡད་ཡ་དེ་གི། ལེགས་པར་དགའ་ལ་ཟེར་ཡ་དེ་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ད་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་ཨ་ནི་པའི་ལུས་ངག་པའི་ཡིད་གསུམ་པའི་ཞི་ཞིང་དུལ་བ་དེ་ལ་བརྟེན་ནས་རང་སེམས་སྐྱིད་པ། ཨ་ནི་རང་གང་དུ་གནས་ས་ཚང་མ་ལ་པའི་ག་ཚོད་པའི་ཞི་ཞིང་དུལ་བ་དེ་འདྲ་ཞིག་ཡོང་ཐུབ་ཡ། སྐྱིད་སྣང་ཡོང་ཐུབ་ཡ་ཅིག་རྟག་པར་འཁྲུག་པ་བརྒྱབ་བྱས་རྟག་པར་རེ་ཞིག་པའི་ངན་སྨྲས་བརྗོད། རྟག་པར་རེ་ཞིག་པའི་འཁྲུག་པ་བརྒྱབ་བསྡད་མཁན་བྱུང་པ་ཡིན་ན་སོ་སོའི་སྐྱིད་པོ་མེད་བསྡད་མཁན། སོ་སོ་ག་པར་ཡོད་ས་ལ་ཚང་མ་ལ་འཁྲུག་བསྡད་མཁན་ཞིག་ཆགས་བསྡད་ཀྱི་འདུག་ག་ལེགས་པར་དགའ་ལ། བརྟན་པ་ཉིད་དུ་འགྱུར་ཟེར་ཡ་དེ་ཏིང་ངེ་འཛིན་གྱི་བསླབ་པའི་སེམས་དྲན་ཤེས་བཞིན་བག་དང་ལྡན་པ་ཅིག་ཡོད་པ་ཡིན་དུས་ཙང་ནས་ཁོ་ཅིག་དཔེར་ན་ཅིག་དྲན་པ་ཡག་པོ་མེད་མཁན་ཟེར་ཡ་དེ་ཁོ་ད་དྲན་ཤེས་ཀྱི་ཁོ་ཉམས་ལེན་ད་ག་སོང་མ་ཁོམ་པ་རེད་པ། དེ་འདྲའི་གི་རྐྱེན་ཡོང་གི་རེད་པ། དཔེར་ན་ང་ཚོ་དོན་དག་ལས་ཀ་དོན་དག་རོ་གཅིག་མ་བྱེད་པ་བྱེད་དགོས་བྱུང་ན་དེ་ཡང་ཡང་དྲན་པ་བྱས་བྱས་ད་འདི་བརྗེད་རྒྱུ་མེད་ད་འདི་བརྗེད་རྒྱུ་མེད་ད་ཟེར་ནས་ཡང་ཡང་དྲན་གསོ་རུ་བཏང་པ་ཡིན་ན། ཡང་ཡང་དྲན་གསོ་རུ་བཏང་པ་ཡིན་ན་ཨ་ནི་ཁོ་མི་བརྗེད་པ་ཡོང་གི་འདུག་ག་འོ་ད་འདི་ནང་བཞིན་བྱས་བྱས། དྲན་པའི་ཁོ་ཤུགས་རུ་ཉམས་རུ་ཙ་ནས་ཨ་ནི་ཁོ་བརྗེད་ངས་ཤུགས་ཆེན་པོ་འདི་ཡོང་བསྡད་ཀྱི་ཡོད་རེད། མ་གཞི་གཟུགས་སྐུའི་ཁྱད་པར་མེད་འགྲོ། ཀླད་པའི་ཁྱད་པར་ལས་མེད་འགྲོ། ཨ་ནི་མ་རྩ་གོམས་མ་གོམས་ཀྱི་ཁྱད་པར་ཡོད་ས་རེད། དཔེར་ན་ང་རང་ཚོ་ངས་དཔེར་ན་ངོ་ཤེས་པ་འདི་ནང་ལོགས་ལ། ཆུང་ཆུང་ལོ་གཞོན་པའི་ཁ་ཐུག་ལ་ཡ་དཔེ་ཆ་བལྟས་ནས་རེད་ད་ཅིག་དྲན་ཤེས་ལ་ཤེས་པོ་ཅིག་ལས་ཀ་བསྐུལ་བཞག་པ་ཚོའི་གྲས་དེ་ལོ་རྒས་ཡོང་དུས་དྲན་པ་ཕལ་ཆེར་གསལ་རེ་བཟོ་རེ་འདུག་ག་ཅིག་ལོ་གཞོན་པའི་ཁ་ཐུག་ལ་ཡ་ཅིག་དྲན་ཤེས་ལ་ལས་ཀ་ཞེ་དྲག་བསྐུལ་མེད་བསྡད་པ་ཅིག་དེ་འདྲའི་ཞེ་དྲག་རང་ཅིག་མེད་མཁན་དེ་ཚོའི་གྲས་དེ་ཡ་རྒད་པོ་ཆགས་ཡོང་དུས་ཙ་ནས་རྒད་པོ་རྐུན་ཆགས་ཡོང་དུས་ཅིག་རྩིས་རྡིབ་ཡ་དེ་ལས་སླ་ཡོད་ས་རེད། ད་དེ་ཕལ་ཆེར་འདུག་བརྟག་དཔྱད་ཞིག་ཡིན་ན་ཕལ་ཆེར་ཤེས་ཡ་མེད་འགྲོ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་གང་ལྟར་ཏིང་ངེ་འཛིན་གྱི་བསླབ་པ་དང་ཨ་ནི་སེམས་ཀྱི་དྲན་ཤེས་རུ་ཁོ་ཤུགས་ཆེ་འདུག་སུ་ཁོ་ལས་ཀ་རུ་བསྐུལ་བཞིན་ཡོང་དུས་ཙང་ནས་ཨ་ནི་ཁོའི་རང་བཞིན་གྱི་ག་ཤུགས་རེད་བོད་ཀྱི་དྲན་པ་བརྟན་པ་ཡོང་ཡ་རེད་མིན་འགྲོ། མི་བརྗེད་པ་བརྟན་པོ་ཡོང་ཡ་དེ་འདྲ་བྱ་ཆོག་མིན་འགྲོ། ལེགས་པར་དགའ་ལ་བརྟན་པ་ཉིད་དུ་འགྱུར། ཤེས་རབ་སྐྱེ་ཞིང་གཏི་མུག་མེད་པར་འགྱུར་ཟེར་དེ་ཡ་དེ་གི་ཨ་ནི་མངོན་པའི་སྡེ་སྣོད་ཀྱི་ཨ་ནི་ཤེས་རབ་ཀྱི་བསླབ་པས་ཨ་ནི་རང་གཏི་མུག་མེད་པར་འགྱུར་གྱི་རེད། རྒྱུ་མཚན་དེ་འདྲ་ཡིན་དུས་རང་གི་ཤས་ཀྱང་དེ་ནི་ཉོ་བའི་རིགས། ཐ་ན་བའི་ཤ་རིན་ལ་སྤྲད་ནས་ཉོ་དགོས་པ་བྱུང་ན་ཡང་ཨ་ནི་ཉོ་འོས་པ་རེད་གསུངས་པ་རེད། གཞན་ཡང་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། ཐོས་པའི་ནོར་ཐོས་པས་ཨ་ནི་མི་ཤེས་པའི་རྨོངས་པ་སེལ་ཡ། ད་ང་ཚོ་ཡོངས་གྲགས་རེད་པ། ད་ཚང་མ་ལོག་ག་ཡིན་ནས་ཅིག་བསླབ་བྱས་ཅིག་ཤེས་ཡོང་དུས་ཁོས་མི་ཤེས་པའི་ཆ་རྐྱེན་དེ་སེལ་འགྲོ་གི་ཡོད་རེད་པ། ཀ་ཟེར་ཡག་གི་ཡི་གེ་གཅིག་བསླབ་པ་དང་གསལ་བྱེད་ཡི་གེ་གཅིག་ཤེས་ཡོང་དུས་ཀ་མི་ཤེས་པའི་རྨོངས་པ་དེ་སེལ་འགྲོ་གི་ཡོད་རེད། ང་ཚོ་དེ་སྔ་བོད་ལ་ཡ་དེ་འདྲ་ཟེར་ཡོང་ང་། ཁྱོད་རང་ཡི་གེ་ཤེས་ཀྱི་ཡོད་པས། ཀ་བོང་གུའི་མགོ་ཟེར་ཤེས་ཀྱི་མེད་ཟེར་ནས་ཟེར་ཡོང་ང་། བྱས་ཙང་ཁོ་ཡི་གེ་མ་བསླབ་ན་ཨེ་ནི་ཀ་ཟེར་དེ་ཤེས་ཀྱི་ཡོད་མ་རེད་པ། ད་ཁོ་བསླབ་ནས་ཀ་མི་ཤེས་པའི་རྨོངས་པ་དེ་ཀ་དེ་ངོ་འཕྲོད་ཤེས་པའི་ཐོག་ནས་སེལ་དགོས་ཀྱི་ཡོད་རེད་པ། ཨོ་ད་དེ་ནང་བཞིན་བྱས་ནས་གང་ལྟར་དེས་མཚོན་པའི་ད་གང་ལྟར་མི་ཤེས་པའི་ཆ་དེ་སློབ་སྦྱོང་བྱས་ནས་སློབ་བཞིན་སློབ་བཞིན་ལ་ནི་མི་ཤེས་པའི་ཆ་དེ་སེལ་གི་སེལ་གི་སེལ་གི་འགྲོ་ཡ་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་དེ་གའི་འཛམ་བུ་གླིང་འདི་སྒང་ལ་ཡ་ཤེས་ཡོན་སློབ་སྦྱོང་སྤྲད་ཡ་ཟེར་གི་དེ་ད་འཛམ་བུ་གླིང་ཀུན་ལ་ད་གལ་ཆེ་ཤོས་བརྩིས་བྱས་སློབ་སྦྱོང་ཞིག་སྤྲད་ཀྱི་ཡོད་རེད། ཡིན་ནའི་ད་འཛམ་བུ་གླིང་ཨ་མདའ་ཕན་ཆད་ལ་ཡ་ཅིག་སློབ་སྦྱོང་སྤྲོད་ཡ་གཙོ་བོ་རུ་དེ་ཕལ་ཆེར་ཅིག་ཕྱི་དངོས་པོ་ཡར་རྒྱས་དང་འབྲེལ་བའི་སློབ་སྦྱོང་ཅིག་ཡང་ན་ལུས་ཚོར་གྱི་དང་ཨ་ནི་བདེ་སྡུག་དང་འབྲེལ་བ་ཅིག་གི་དོན་ཚན་ཅིག་གཙོ་བོ་ལབ་ཀྱི་ཡོད་རེད། ད་གཅིག་མ་འདང་ག་རེ་ཟེར་ན། གཙོ་བོ་དང་ནང་རྣམ་རྟོག་གི་རྐྱེན་པས་བདེ་སྡུག་ཡོང་ཡ། དེ་དང་འབྲེལ་བའི་ཨེ་ནི་སེམས་བཟང་པོ་བྱེད་ཡ། དེ་འདྲའི་གི་ཐོག་ལ་ཡ་ད་སློབ་སྦྱོང་སྤྲོད་ཡ་རང་རང་མ་འདང་བའི་བཟོ་འདྲ་ཞིག་ཁོ་ཁ་སེམས་མི་འདུག་ག་འཛམ་བུ་གླིང་འདི་སྒང་ལ་ཡ་ད་སྔར་བས་ལོ་སྟོང་ཕྲག་ཅིག་གོང་ལ་ཡ་ཨེ་ནི་སློབ་སྦྱོང་སྤྲོད་ཡག་གི་སློབ་གྲྭ་ཟེར་ཡག་ཟུར་དུ་ཅིག་འགོ་རུ་ཚུགས་ཡོང་དུས་མི་སེམས་བཟང་པོ་བྱེད་དགོས་ཡག་དང་ཡ་རབས་བྱེད་དགོས་ཡག་གི་འགན་འདི་ ཆོས་ལུགས་འཁྱེར་གྱི་ཡོད་རེད། ཆོས་སྡེ་ཚོས་འཁྱེར་གྱི་ཡོད་རེད། ས་དེ་འདྲ་ཡིན་དུས་མི་སྡེ་ཚོས་ནི་སློབ་སྦྱོང་ཡར་རྒྱས་གཏོང་ཡག་འདི་གཅིག་པོ་ལ་འགན་འཁྱེར་བྱས་ཕྱིན་བཞག་ན་ཨ་ནི་འགྲིག་གི་ཡོད་རེད་པ། ད་ག་ལེ་ག་ལེ་ལ་ཡ་ཨ་ནི་དུས་རབས་འགྲོ་གི་འགྲོ་གི་ལ་ཨ་ནི་ཆོས་ཕྱོགས་ཀྱི་ལྷ་སྡེ་ཆོས་ཕྱོགས་ཀྱི་ནུས་པ་རུ་ཁོ་ཤུགས་རྐྱེན་རུ་ཁོ་ཉུང་ཉུང་རུ་ཕྱིན་པའི་ཁ་ཐུག་ལ་ཨ་ནི་མཐའ་མ་མཐར་ཐུག་རུ་དེ་ཨ་ནི་གང་ལྟར་མིའི་ཅིག་ནང་ཅིག་བསམ་པ་བཟང་པོ་བྱེད་ཡག་དང་ཅིག་ཡ་རབས་སྤྱོད་བཟང་བྱེད་ཡག་ཅིག་དེ་ཚོའི་གྲས་དེ་ཨ་ནི་ཁོ་འཐུས་ཤོར་ཕྱིན་བྱས་ཡོང་བསྡད་ཀྱི་འདུག་ག་དཔེར་ན་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡིན་ནའི་དཀའ་ངལ་དེ་ཡོང་གི་ཡོད་རེད། ད་དེ་རིང་རྒྱ་ནག་ནང་ལ་ཆ་བཞག་ནས་ཨུ་རུ་སུ་ནང་ལ་ཆ་བཞག་ནས་མང་པོ་ཡོང་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ད་འོ། བྱས་ཙང་ཀ་ངས་ནམ་རྒྱུན་འདི་བསམ་འཆར་རུ་བཤད་བསྡད་ཀྱི་ཡོད། ད་ང་ཚོ་དེང་སང་དེང་དུས་ཀྱི་པའི་ཤེས་ཡོན་གྱི་དངོས་གནས་རང་པའི་ཚད་མཐོ་པོ་བྱས་ཚང་མས་མི་དོ་སྣང་བྱེད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ད་དེ་དང་ཆབས་ཅིག་ང་རང་ཚོའི་ནང་གི་ཅིག་བཟང་པོའི་ཡོན་ཏན་དེ་ཚོའི་གྲས་དེ་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཆགས་འདུག་ག་ཅི་ཏོག་ཙམ་ང་ཚོ་ལྷོད་ཡངས་དང་འཐུས་ཤོར་འགྲོ་གི་མེད་འགྲོ་ཟེར་འདི་བཤད་བསྡད་ཀྱི་ཡོད། དེ་མང་པོས་མོས་མཐུན་བྱེད་ཀྱི། ད་ནང་གི་ཅིག་ག་ཚོད་རེད་ཕ་གི་བཟང་པོའི་ཡོན་ཏན་གོང་དུ་སྤེལ་ཡ་དེ་ཡང་མཐའ་གཅིག་ཏུ་ཆོས་དང་འབྲེལ་ནས་ཕྱིན་པ་ཡིན་ན་ཡང་ཏོག་ཙམ་སུ་དོག་ཆགས་པ་རེད། ས་དེ་འདྲ་ཡིན་དུས་ཆོས་བྱས་དང་མ་བྱས་ཟེར་ན་ཡང་ཁོ་གནས་ཚུལ་ཁག་ཁག་རེད། ཁོ་མཐའ་གཅིག་ཏུ་ཆོས་དང་འབྲེལ་མི་དགོས་པར། ཁོ་ག་ད་ང་རང་ཚོ་སྐྱེས་ཙམ་ཉིད་ནས་ཡ་རབས་ཟེར་ཡ་དེ་ཁོ་ད་ཁོ་ག་ཚོད་རེད་ཕ་གི་ང་ཚོ་ལ་དཔེ་ཞེ་པོ་ཅིག་དགོས་མཁོ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དཔེར་ན་མ་ཡ་རབས་མེད་པ་བྱས་བྱས་མ་མ་རབས་ཅིག་གི་སྤུ་གུ་དེ་ཕལ་ཆེར་དཀའ་ངལ་ཡོད་རེད། མ་དེ་ཇི་ཙམ་གྱི་སྤུ་གུ་དེ་ལ་ཡང་བརྩེ་བ་བྱས་པའི་ཚོད་ཀྱིས་བརྩེ་བ་དང་ལྟ་རྟོག་ཡག་པོ་བྱས་པའི་ཚོད་ཀྱིས་བུ་དེ་མི་ཚེ་སྐྱིད་པ། བློ་གསལ་བ། རིག་པ་སྤྱང་བ། ལུས་བདེ་བ། འཚར་ལོངས་ཡག་ག་མ་དེ་བུ་དེ་ལ་ཡང་དེ་ཙམ་གྱི་བརྩེ་བ་དང་ཅིག་གཅེས་སྤྲས་རུ་བཞག་མེད་ན་ལུས་འཚར་ལོངས་དེ་འཐུས་ཤོར་ཕྱིན། དེ་དང་འབྲེལ་བའི་བློ་རིག་རྣམ་དཔྱོད་གོང་དུ་འཕེལ་ཡ་ལས་ཁོ་རང་ཤུགས་ཀྱིས་སྐྱོན་འཕྲད་བསྡད་ཡ། ཨེ་ནི་ལྷག་པར་སྤུ་གུ་དེ་ཅིག་ག་དུས་ཡིན་ནའི་ཅིག་རྩུབ་ཤིག་ཤིག་འདྲ་བོ། ཅིག་པའི་ག་ཚོད་རེད་པས་མི་ལ་ཡ་པའི་གཤིས་ཀ་སྡུག་ཅག་བསྟན་མཁན་ཅིག་རང་ཉིད་ལ་ཅིག་རྩུབ་ཤིག་ཤིག་གི་གཤིས་ཀ་ཅིག་གི་འོག་ནས་འཚར་ལོངས་བྱེད་ཡ་དེ་གི་སེམས་ལ་ཞེ་པོ་ཅིག་ཟུག་བསྡད་ཡོད་པ་ཡིན་དུས་སོ་སོས་མི་ལ་ཕར་རྣམ་འགྱུར་གོ་ཡ་རྩུབ་ཤིག་ཤིག་བྱེད་ཡ་དེ་ཏན་ཏན་ཡོད་ས་རེད། ཇི་ཙམ་གྱིས་མ་དེས་བརྩེ་བས་བསྐྱངས་པ་དེའི་ཚོད་ཀྱིས་བུ་ཁོ་རང་གི་ངོས་ནས་ཡིན་ནའི་གཞན་ལ་ཡ་ཅིག་བརྩེ་བ་བྱེད་ཡ་ཅིག་རང་གི་ངང་གིས་ཡོང་བསྡད་ཡ་ཕལ་ཆེར་ཡིན་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་བཟང་པོ་བྱེད་ཡ་དང་ཕན་སེམས་ཅན་གྱི་བཟང་པོ་བྱེད་ཡ་ཟེར་ཡ་དེ་མཐའ་གཅིག་ཏུ་ཆོས་དང་འབྲེལ་བ་གང་ཡིན་དགོས་ཀྱི་མ་རེད། དེ་མི་ལ་ལྷན་སྐྱེས་ལ་ཡོད་རེད། ངས་ནི་མི་དེ་བཤད་དེ་དྲན་དྲན་གི། ང་ཚོ་ཡ་བྱམས་བརྩེ་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་དེ་དང་པོ་བསླབ་མཁན་དེ་ཨ་མ་རེད་མ་གཏོགས་བླ་མ་མ་རེད། བླ་མ་གཞུག་གུ་ཐུག་གོ་རེད་བ། ཨ་མ་དང་པོ་ང་ཚོ་སྐྱེས་པའི་ཉིན་མོ་དེ་ནས་ལྟ་མཁན་དེ་ཨ་མ་རེད་བ། བྱས་ཙང་ང་རང་ཚོ་ལ་ཡ་ཨ་མས་འཛུམ་ཅིག་བསྟན། ནུ་མ་སྦྱིན་བྱས་ཡིན་དུས་ཙང་ནས་ཨེ་ནི་སེམས་ནང་ལོགས་ལ་ཨ་མ་ལ་ཡ་ཅིག་ཞེ་པོ་ཅིག་སོ་སོའི་སྐྱབས་ཟེར་ནས་དེ་ཡིན། མགོན་ཟེར་ནས་དེ་ཡིན། དཔུང་ཟེར་ནས་དེ་ཡིན་ཟེར་ནས་ད། དཀའ་ངལ་ཅིག་འཕྲད་པ་ཡིན་ན་ཨ་མ་ཟེར་ཡག་གི་ཚིག་ཅིག་རང་བཞིན་ཐོན་ཡོང་འདུག་ག་ག་རེ་ཟེར་ན་ཨ་མས་ང་ཚོ་ད་ག་སོག་རེད། ཕ་གི་གཅེས་སྤྲས་ཀྱིས་བསྐྱངས་པ་ཡིན་དུས་ཙང་ནས་ད་སོ་སོའི་སེམས་ནང་ལོགས་ལ་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོད་རེད། འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ལ་ཡང་བྱམས་པ་དང་བརྩེ་བ་ཟེར་ཡག་དང་བྱམས་པ་དང་བརྩེ་བའི་བྱིན་རླབས་རུ་དང་པོ་གནང་མཁན་དེ་ཨ་མ་རེད་ཤག་ཕ་མ། དེའི་ནང་ཚན་ནས་ཡིན་ཨ་མ། ས་དེ་འདྲ་ཡིན་པ་ཡིན་དུས། འོ་ད་འདི་ཆོས་ཀྱི་བསླབ་མཁན་མ་རེད་བ། བློ་ལྷན་སྐྱེས་ཀྱི། དེ་ཡང་བསམ་བློ་བཏང་ན་གསལ་པོ་ཞིག་རེད། བྱམས་བརྩེ་ཟེར་ཡ་དེ་རང་ཉིད་འཚོ་ཡག་ལ་དགོས་ཀྱི་འདུག་བ། རང་ཉིད་འཚོ་ཡག་ལ་དགོས་ཀྱི་ཡོད་པ་ཡིན་ཙང་བྱམས་བརྩེ་ཟེར་ཡ་ཅིག་ལུས་པོ་འདིས་ཁོ་བསྐྲུན་ཡོང་གི་ཡོད་རེད། རང་འཚོ་བ་ལ་བྱམས་བརྩེ་དགོས་ཀྱི་མེད་ན་ལུས་པོ་འདིས་བྱམས་བརྩེ་བསྐྲུན་གྱི་མ་རེད། དེ་གསལ་པོ་ཞིག་རེད། དཔེར་ན་འབུ་རིགས་ཁ་ཤས། དཔེར་ན་དུད་འགྲོའི་རིགས་ཁ་ཤས་མ་དང་བུ་ཁྱོན་ནས་འཕྲད་ཀྱི་མི་འདུག་བ། མ་དང་བུ་མ་འཕྲད་མཁན་དེ་ཚོའི་གྲས་དེ་ཕལ་ཆེར་བུ་དེས་མ་དེ་ལ་བརྩེ་བ་ཕལ་ཆེར་ཡོད་མ་རེད། བུ་དེས་མ་ལ་ཡང་སྙིང་ཉེ་བའི་བསམ་པ་ཡང་ཕལ་ཆེར་ཡོད་མ་རེད། མ་དེ་གིས་བུ་དེ་འཕྲད་པ་ཡིན་ན་ཡང་བརྩེ་བའི་བསམ་པ་ཕལ་ཆེར་ཡོད་མ་རེད། ག་རེ་ཟེར་ན་ཁོ་དགོས་པ་མ་རེད་བ།